གྱི་ད་ཡང་ང་སྙན་གྱིས་བཞག་ངས་ད་ལྟ་འདི་གཙོ་ཕི་ཟེར་ན་རྒྱ་ཇོ་ཐོག་ན་འབའ་ཕུན་ཚོགས་འོ་རྒྱ་གྱིས་བཞག་ཡོད་ཨ། ཁོང་གི་སྐུ་པར་གྱིས། ཁ་ཚང་དེ་རེད། འོང་རྫི་ཟེར་ནི་འདྲ། ཐུབ་བསྟན་ཕུན་ཚོགས་ཟེར་ནི་འདྲ། ཁི་ཚོང་འབུ་རམ་པ་དང་མ་འདྲ་ཡི་མཁས་པ་ཡི་ཆེན་པོ་ཡི་འོ་ལ་བཞག་གྱིས་བཞག་ཞེ་རྒྱ་ཆེན་པོ་བཞག་ངས་ཁྱོད་རང་ཚོ་ལ་ཅི་ཟེར་ཨ། ཨ་མདོ་བླ་རུང་མ་ད་ང་གི་རིག་གནས་འདྲ་བྱས་མི་འདུག་དེར་ཆི་ཟེར་ཡ་མི་འདུག་ཁོང་འབུ་རམ་པ་མ་རེད། ཅི་ག་མ་རེད། འབའ་པ་ཕུན་ཚོགས་འོ་རྒྱ་ཟེར་གྱི་དང་འབའ་པ་ལ་ཡར་འབྲོག་རྡོ་རྗེ་ཟེར་གྱི་གཉིས་ཡོད་གི་རེད། འབུ་རམ་པ་ཆེན་པོ་རེད། འོ་ལ་བཞག་རྒྱུ་ཆེན་པོ་བཞག་ནི། འོ་ལ་མ་ཚད་པའི་འཛམ་བུ་གླིང་གི་ཐོག་ན་བཞག་རྒྱུ་ཆེན་པོ་བཞག་ནི་རེད། བཞག་རྒྱུ་ཆེན་པོ་ཆེ་ཡོད་ཀྱི་ནི། འབའ་པ་ཕུན་ཚོགས་འོ་རྒྱ་གི་ཟླ་ཡི་གོ་ལ་གི་ཐོག་ན་འགྲོ་རྒྱུ་གི་བརྩམས་ཆོས་བྲིས་ནས་ཡི་གེ་བྲིས་ནས་ད་ནུབ་ཕྱོགས་གི་རེད། ང་ཚོ་འཛམ་བུ་གླིང་གི་སྟེང་ན་ཐེངས་དང་པོ་ཟླ་ཡི་གོ་ལ་འགོ་འགྲོ་མཁན་ཨ་མི་རི་ཀ་ཚོ་རེད། རེད་བ། རྒྱ་གི་ཟེར་ན་མེ་གོ་གོ་རྒྱ་རེད། ཨ་རེད། དེ་ཚོང་སོང་ནི་རེད། དེ་ཚོང་གི་ཆི་འདྲ་ཟིག་སོང་ནི་རེད། ང་ཚོ་སི་ཁྲོན་市དཀར་མཛེས་བོད་རིགས་རང་སྐྱོང་ཁུལ་འབའ་ཐང་རྫོང་གི་འབའ་པ་ཕུན་ཚོགས་འོ་རྒྱ་གི་ཡིག་ཆ་ལ་ལྟ་ནས་ད་ཁི་ཚོ་མེ་ཤུགས་འཕུར་མདའ་གི་ཐོག་ནས་སོང་ནི་རེད། རྒྱ་གི་ཟེར་ན་火箭ཟེར་ཤིང་ག་火箭གི་ཐོག་ནས་དེ་འདྲས་སོང་ཟིག་རེད་ཨ། རྗེས་མ་འབའ་པ་ཕུན་ཚོགས་འོ་རྒྱ་ཁོང་འབའ་གི་ས་ཆ་ནང་དུ་ཨ་མི་རི་ཀ་གི་དེ་ནས་ས་འདི་ཟླ་ཡི་གོ་ལ་ཐོག་ནས་འགྲོ་ནས་ལན་འདེགས་ཤོར་ནས་མི་ལ་དགོངས་ན་མང་པོ་ཟིག་གི་ད། གོམ་པ་མང་པོ་བྱེད་ཀྱི་འགའ་དགའ་བྱེད་ཀྱི་གོམ་པ་བྱེད་ཀྱི་མང་པོ་ཟིག་ད་སོང་ང་ཚོ་འབའ་པ་རྫོང་ན་ཕུན་ཚོགས་འོ་རྒྱ་གི་ས་ཆ་ན་ཡོད་གི་རེད། ཨོ་ཡ། ད་དཔའ་ད་བཞིན་རེད། ཁྱོད་ཀྱི་ཡིག་ཆ་ལ་ལྟ་ནས་ད་ང་ཚོ་ས་ཟླ་ཡི་གོ་ལ་གི་ཐོག་ན་འགྲོ་ནས་ལན་འདི་བྱུང་སོང་། ཁྱོད་བཀའ་དྲིན་ཆེ་ཟེར་ནས་དེ་མོ་ཡོང་ནི་རེད་གོ། ད་གཅིག་ཆི། འཛམ་བུ་གླིང་གི་ཐོག་ན་ཞི་རྒྱས་བྱུང་མཁན་ཐུབ་བསྟན་ཕུན་ཚོགས་ཁྱོད་ཀྱི་ཆི་བཞག་ནས་ངས་མི་ཤེས། ངས་གོ་མ་མྱོང་ཨ། འུར་རྫི་ཁྱོད་ཀྱི་ཆི་བཞག་ནས་ང་མི་ཤེས། འོ་ཡ། ཞི་རྒྱས་བཞག་ན། འབའ་པ་ཕུན་ཚོགས་འོ་རྒྱ་གི་ལས་ལུགས་འདྲ་འདྲ་གི་གིར་གོ་སོང་ཨ། འཛམ་བུ་གླིང་གི་ལྟད་མོ་ལྟ་ས་ཆི་ཡ་མཚན་པ་ཚན་རིག་གི་ཕྱོགས་ད། དེ་མོ་གི་ཐོག་ནས་དེ་མོ་ལེན། ད་རུང་ཡར་འབྲོག་རྡོ་རྗེ་ཟེར་གྱི་ཟེར་ནི་རེད་གོ། ད་ཡང་འདྲ་འདྲ་རེད། ཕ་ཡུལ་གཅིག་པ་རེད། འབའ་ཐང་རྫོང་གི་རེད། ཡར་འབྲོག་རྡོ་རྗེ་ཟེར་གྱི་ད་སོང་ང་ཚོ་སྡེ་དགེ་རྫོང་གི་སྡེ་དགེ་པར་ཁང་ཟེར་གྱི་དེ། ཉམས་པ་སླར་གསོ་དང་། མི་ཉམས་པ་གོང་འཕེལ་དང་ཁ་ཚོན་དེ་རིང་ང་ཚོ་ལྟ་ཡི་མིག་གི་མཇལ་ས་ཡོད་རྒྱུ་གི། ཡི་གེ་པོ་ཏི་མང་པོ་ནང་ཆོས་ཀྱི་ཀླད་པོ་བརྒྱ་སྟོང་ཁྲོམ་པོ་གི་པར་ཤིང་ཤི་ལ་བཀོད་ཡོད་ནི་གི་མཇལ་བ་དང་། ང་ཚོ་ཕྱག་འཚལ་བ་དང་སྐོར་བ་བྱེད་ས་དང་། མི་རིགས་ཀྱི་རིག་གནས། ང་ཚོ་མི་རིགས་ཀྱི་རིག་གནས་ལོ་ངོ་བརྒྱ་ཚོ་མང་པོ་གི་རིག་གནས་བདག་སྐྱོང་བྱེད་མཁན་དུ་འབའ་པ་ཡར་འབྲོག་རྡོ་རྗེ་ཟེར་གཅིག་གི་མྱི་ཁེར་མ་གི་བཀའ་དྲིན་རེད། དེ་མོ་ཟེར་ད་ལྟ་ང་ཚོ་ཁྲ་ཆུང་མིག་གི་མཇལ་ས་ཡོད་ནི་རེད། མདོ་དབུས་ཁམས་གསུམ་གི་ཤེས་ནི་རེད། འཛམ་བུ་གླིང་གི་ཤེས་ནི་རེད། སྡེ་དགེ་པར་ཁང་ཟེར་དགོས་ནི་རེད། རྒྱ་གི་ཟེར་ན་དེ་གི་དབྱིན་ཇི་ཡིན་ཟེར་ཤིང་ག་དེ་མོ་ཡིན་ནི་རེད། ད་ཁྱོད་གཉིས་ཀ་ཆི་ཚོ་བ་ནི།